རྒྱ་ཆེའི་གསན་མཁན་ལྷན་རྒྱས་ཚོ། ང་ད་ལྟ་ཡོད་ས་བོ་འདི་ནི་ཨ་མི་རི་ཀ་གི་ཨ་ཡོ་བ་མངའ་སྡེ་ཟེར་གོ་ནོ་དེའི་རྒྱལ་ས་ཌི་མོ་ཡིན་རེད། དེ་རིང་འདི་ན་གནས་འདི་དང་བར་ཐག་སྤྱི་ལེ་200ཡས་མས་གི་མཚམས་སུ་ཡོད་ནོ་གི་མངའ་སྡེ་གསུམ་བཞི་ཟིག་ནས་ཡོང་ནོ་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་500ལྷག་ཟིག་འདི་འཛོམས་ཡོད་གི། ཁོང་ཚོས་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིན་དེ་རིང་ཨ་ཡོ་བ་གི་མངའ་སྡེ་ཌི་མོ་ན་ཡོང་གོ་ནོ་དེ་ངོ་རྒོལ་བྱེད་རྒྱུའི་ཆེད་དུ་མི་སེར་གི་འདི་ཡོང་ནི་རེད་ལ། དེ་རིང་གི་ངོ་རྒོལ་དེ་ཕྱོགས་གཉིས་ནས་ཡེད་གོ་གི། གཅིག་དགོང་མོ་གསོལ་སྟོན་བྱེད་ས་རེད། གཞན་དེ་རྒྱལ་ས་ནས་ཆུ་ཚོད་3གི་བར་ཐག་ཡོད་ནོ་གི་ཞི་ཅིན་ཕིང་གི་གྲོགས་པོ་རྙིང་བ་ཚོ་ཐུག་ས་མ་སི་ཁ་ཏིན་ཟེར་གོ་ནོ་གི་རྫོང་དེ་རེད་ལ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ཐེངས་འདིའི་ཨ་རི་གི་གཟིགས་སྐོར་ཁྲོད་ནས་དམིགས་བསལ་གྱི་ཨ་རི་གི་དཀྱིལ་བྱང་གི་བདེ་ཐང་ན་ཡོད་ནོ་གི་ཞིང་ལས་གི་མངའ་སྡེ་ཨ་ཡོ་བ་རུ་ཡོང་ནོ་དེ་ཡང་གོ་སྒྲིག་གི་ཁྱད་པར་བ་ཟིག་རེད། ད་ལྟ་ཡིན་ན་བོད་མི་ར་བོད་དོན་རྒྱབ་སྐྱོར་བ་མང་བོ་ཟིག་གིས་ངོ་རྒོལ་བྱེད་ཀྱིན་པའི་སྒང་རེད་ལ། ཐེངས་འདིའི་ངོ་རྒོལ་ལས་འགུལ་འདི་གོ་སྒྲིག་བྱེད་མཁན་གྱི་གཙོ་གྲས་ཚེ་དབང་ཆོས་ལྡན་ལགས་ཀྱིས་བཤད་རྒྱུར། མི་ཕལ་ཆེར་500 600ལྷག་དེ་ལ་འཛོམས་ཚར་ཤག་ང་ཚོ་ཚང་མ་ལོ་དེ་རིང་དེ་ཞི་ཅིན་ཕིང་དེ་ས་གནས་ལ་སླེབས་པ་དང་སྟབས་བསྟུན་བྱས། ང་ཚོ་དེ་ས་གནས་ཀྱི་མི་མང་དེ་ལ་ཡོད་པའི་ཕྱི་རྒྱལ་མི་མང་ཚོ་ལ་བོད་དོན་གོ་རྟོགས་སྤེལ་དང་། དེ་མཉམ་དུ་ཨ་ནི་ང་ཚོ་དེ་ཨ་རིའི་གཞུང་དང་ལྷག་པར་དུ་ཨ་རིའི་དབུས་གཞུང་གི་གྲོས་ཚོགས་འཐུས་མི་དེ་ས་གནས་ལ་ཡོད་རེད། དེ་ནང་བཞིན་ས་གནས་ཀྱི་མངའ་སྡེ་སྤྱི་ཁྱབ་ཡོད། དེ་གའི་ཚང་མས་ཀྱི་བརྒྱུད་གནོན་ཤུགས་སྤྲད་བྱས་ང་ཚོ་བོད་དོན་གྱི་གནས་ཚུལ་དེ་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་རག་ཡས་ཀྱི་འབད་བརྩོན་ཞུ་ཡོད། དེ་མིན་ཡང་ཕྱི་ཚེས་15དགོང་མོ་ཨ་ཡོ་བ་མངའ་སྡེ་གཞུང་གིས་གསོལ་སྟོན་རྒྱས་པ་ཟིག་གྲ་སྒྲིག་བྱས་ཡོད་གི། གསོལ་སྟོན་སྟེང་མངའ་སྡེའི་དཔོན་རིགས་དང་གྲོས་ཚོགས་ཀྱི་འཐུས་མི། ཚོང་བ་སོགས་མི་150མཉམ་ཞུགས་བྱེད་རྒྱུ་རེད་ལ། རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་ཨ་མེ་རི་ཀའི་ཨ་ཡོ་བ་མངའ་སྡེའི་ནང་གི་གཟིགས་སྐོར་འདི་འགྲུབ་རྗེས། ཨ་རིའི་ནུབ་ཕྱོགས་ན་ཡོད་ནོ་གི་ཁ་ལི་ཧྥོ་ནི་ཡ་མངའ་སྡེ་གི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་རུ་འགྲོ་རྒྱུ་རེད་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་སྟག་ལྷ་རྒྱལ་གྱིས་ཨ་མེ་རི་ཀའི་ཨ་ཡོ་བ་མངའ་སྡེ་གི་རྒྱལ་ས་ནས་བཏང་ནི་ཡིན།